རྣམ་པ་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ངའི་མིང་ལ་ཡ་དབྱངས་འཛོམས་ཟེར་ཡོད། ང་བོད་ཁྱིམ་མེ་གྷན་ཉིན་སློབ་ཀྱི་བོད་དགེ་ཅིག་ཡིན། ཨ་ནི་ད་ད་རིང་ངེད་ཀྱིས་འདི་ནས་མར་སྒྲུང་བཤད་འདིའི་མིང་ལ་ག་རེ་ལབ་ན། གྲོག་མ་ཆུང་ཆུང་། ཨ་ནི་སྔོན་ཤིང་ནགས་མཐུག་པོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་གླང་ཆེན་དཔེ་གཟུགས་སྟོབས་ཆེན་པོ་གཅིག་བསྡད་ཀྱི་ཡོད་རེད། ཨ་ནི་གླང་ཆེན་འདི་ཉི་མ་གཅིག་ཤིང་ནགས་ནང་ལ་འདུག་ཕྱིན་རྗེས་ཨ་ནི་ག་ས་ག་ལ་འདུག་ལྟ་དུས་ཙ་ནས་ཤིང་ནགས་འདི་ནང་ལོགས་ལ་ཡ་སེམས་ཅན་ཅིག་མེད་པ་ཅིག་སྟོང་པ་སྟོང་རྐྱང་བྱས་པ་ཅིག་མཐོང་རེད། འདི་མཐོང་དུས་ཙ་ནས་ཁོ་རང་གི་སེམས་པ་ལ་ག་རེ་བསམ་རེད་ལབ་ན། ཨ་ནི་ད་ཤིང་ནགས་འདི་ནང་ལོགས་ལ་ཡ་སེམས་ཅན་ཅིག་མེད་ས་རེད། ཡང་མིན་ན་ཤིང་ནགས་འདི་ན་ཡོད་རྒྱུ་གི་སེམས་ཅན་ཚང་མ། ང་འདྲ་བའི་གཟུགས་སྟོབས་ཆེ་བའི་གླང་ཆེན་ཅིག་འདུག་ཞོན་དགོས་པ་སོང་ཙང་ཁོ་ཚང་མ་ཞེད་ནས་ཡིབ་ཡིན་ས་རེད་འདུག་ཕྱིན་བསམ་རེད། ཨ་ནི་དེ་ནས་ཁོས་ཀྱིས་ཉིན་གང་ཨ་ནི་ཤིང་ནགས་འདི་ལ་ཡར་ཕྱིན་མར་ཕྱིན་འདི་བྱས་ན་ཡང་སེམས་ཅན་གཅིག་ཀྱང་མཐོང་ཡ་མེད་པ་ཅིག་མེད་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཁོ་རང་དགའ་ཐག་ཆོད་ནས་ཨ་ནི་སེམས་པ་ག་རེ་དྲན་རེད་ལབ་ན། ད་ཤིང་ནགས་འདི་ན་ཡོད་རྒྱུ་གི་སེམས་ཅན་ཚང་མ་ཨ་ནི་ང་ཡོང་གི་ཡོད་པ་ཧ་གོ་སོང་ཨ་ནི་ཅིག་ཐོན་མེད་ནས་ང་ལ་ཞེད་ནས་ཨ་ནི་ཕྱི་ལོགས་ལ་ཅིག་ཐོན་མེད་ས་རེད་འདུག་བསམ། དེ་ནས་ཨ་ནི་ཁོ་རང་སང་ཉིན་ཁོ་རང་ཚང་ལ་འདུག་བསྡད་དུས་ཙ་ནས་ཨ་ནི་གྲོག་མ་ཆུང་ཆུང་མང་པོ་ཅིག་ཨ་ནི་སྐད་བརྒྱབ་ནས་བད་ཡར་ཡར་བྲེལ་འཚུབ་བྱས་མར་མར་བྲེལ་འཚུབ་བྱས་ནས་ཁོ་རང་ཚོ་གི་ཟས་འཚོལ་ག་འགྲོ་ཡ་ལ་ཡ་སྐད་བརྒྱབ་ནས་འགྲོ་བསྡད་པ་ཅིག་ཁོས་མཐོང་རེད། འདི་མཐོང་བ་དང་གླང་ཆེན་འདི་རླུང་ཟ་ཐག་ཆོད་ནས་མགྱོགས་པོ་མགྱོགས་པོ་ཕྱིན་རྗེས་གྲོག་མ་ཆུང་ཆུང་འདི་ཚོ་གི་གཟུགས་པོའི་སྒང་ལ་ཡ་ཁོས་ཁོ་རང་གི་སྣ་ཁུག་འདི་བེད་སྤྱོད་བྱས་ནས་ཆུ་བཤོས་རེད། འདུག་བྱས་ནས་ཆུ་དེ་བཤོ་དུས་ཙ་ནས་གྲོག་མ་ཆུང་ཆུང་འདི་གིས་ག་རེ་ལབ་རེད་ལབ་ན། ཝེ་གླང་ཆེན། ཁྱེད་རང་ངའི་གཟུགས་པོ་སྒང་ལ་ཆུ་ག་རེ་བྱས་ནས་བཤོ་གི་ཡོད་འདུག་ལབ་རེད། འདི་ལབ་དུས་ཙ་ནས་གླང་ཆེན་གྱིས་ག་རེ་ལབ་ལབ་ན། ཨ་ནི་གྲོག་མ་ཆུང་ཆུང་། ཁྱེད་རང་འབོར་ཤོ་མ་བཤད། ཁྱེད་རང་དེ་འདྲའི་འབོར་ཤོ་བཤད་པ་ཡིན་ན། ཨ་ནི་ངས་ཁྱེད་རང་ངའི་རྐང་པའི་འོག་ལ་མནན་ནས་བསད་བཞག་གི་ཡིན་ད། དེ་འདྲས་བྱས་ནས་ཚིག་རྩུབ་པོ་ཅིག་བཤད་རེད། འདི་བཤད་དུས་ཙ་ནས་ཨ་ནི་གྲོག་མ་ཆུང་ཆུང་དེ་གང་ཡང་བཤད་མེད་པ་ལ་ཁུ་སིམ་སིམ་ལ་ཨ་ནི་ཁོ་རང་གི་ནང་ལ་ལོག་ཕྱིན་རེད། དེ་ནས་གྲོག་མ་ཆུང་ཆུང་དེ་ནང་ལ་སླེབས་རྗེས་ཁོ་རང་གི་ཨ་མ་ལགས་ལ་ལབ་རེད། ཨ་མ་ལགས་ད་རིང་ང་ཤིང་ནགས་ནས་ཨ་ནི་གླང་ཆེན་ཆེན་པོ་ཅིག་ཐུག་སོང་། གླང་ཆེན་དེ་གིས་ང་ལ་ཡ་དོན་དག་གང་ཡང་མེད་པར་ངའི་གཟུགས་པོ་ལ་ཆུ་བཤོས་སོང་། དེ་ནས་ངས་ཁོ་རང་ལ་ཡ་ཨ་ནི་ངའི་གཟུགས་པོ་ལ་ཁྱེད་རང་གིས་ཆུ་ག་རེ་བྱས་ནས་བཤོས་ཡིན་པས་འདུག་བྱས་ནས་སྐད་ཆ་དྲིས་དུས་ཙ་ནས་ཁོ་རང་གིས་ང་ལ་ཡ་ཨ་ནི་སྐད་ཆ་མང་པོ་མ་བཤད། ད་དུང་བཤད་ན་ངས་ཁྱེད་རང་རྐང་པས་མནན་ནས་བསད་བཞག་གི་ཡིན། དེ་འདྲའི་གི་ཨ་ནི་ཚིག་རྩུབ་པོ་བཤད་སོང་ལབ། འདི་ལབ་དུས་ཨ་མ་ལགས་ག་རེ་ལབ་ལབ་ན། ཨོ་ཁྱེད་རང་གིས་གླང་ཆེན་གཟུགས་སྟོབས་ཆེན་པོ་འདི་ལ་ཡ་ཨ་ནི་དེ་འདྲའི་སྐད་ཆ་ག་རེ་བྱས་ནས་དྲིས་ཡིན་པས། ཁོ་རླུང་ཟ་ན་དངོས་གནས་ཁྱེད་རང་མནན་བྱས་བསད་བཞག་གི་རེད་ད། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་དེ་འདྲས་བྱས་ལབ་རེད། འདི་ལབ་དུས་ཙ་ནས་གྲོག་མ་ཆུང་ཆུང་ག་རེ་ལབ་ན། ཨོ་དངོས་གནས་ཀྱི་བསད་ཀྱི་རེད་པས་ལབ་རེད། དེ་འདྲའི་དངོས་གནས་བསད་ཀྱི་ཡོད་ན་ཨ་ནི་ངས་ཀྱིས་ཁོ་རང་ལ་བསླབ་བྱ་ཅིག་སྤྲད་ཀྱི་ཡིན། འདི་བསླབ་བྱ་དེ་མ་སྤྲད་ན་ཨ་ནི་ཡོང་གི་མ་རེད་ཟེར་འདུག་ལབ་རེད། འདི་ནས་སང་ཉིན་གྲོག་མ་ཚང་མ་ལོ་ཁ་ལག་འཚོལ་ག་འགྲོ་དུས་ཙ་ནས་གྲོག་མ་ཆུང་ཆུང་གིས་ཁུ་སིམ་སིམ་ལ་ཕྱིན་རྗེས་ཨ་ནི་གླང་ཆེན་གཉིད་ཁུག་བསྡད་པའི་སྐབས་སུ་གླང་ཆེན་གྱི་སྣ་ཁུག་ནང་ལ་ཡར་འཛུལ་རེད། གླང་ཆེན་གྱི་སྣ་ཁུག་ནང་ལ་ཡར་འཛུལ་རྗེས་གླང་ཆེན་གྱི་སྣ་ཁུག་ནང་ལོགས་ལ་སོ་བརྒྱབ་པའི་འགོ་བཙུགས་རེད། འདི་སོ་བརྒྱབ་དུས་ཙ་ནས་གླང་ཆེན་དཔེ་མང་པོ་ཟུག་བརྒྱབ་ནས་འཕག་འཚག་ཤོར་རེད། དེ་འཕག་འཚག་ཤོར་བ་དང་གླང་ཆེན་གྱིས་ག་རེ་ལབ་རེད་ལབ་ན། སྐུ་མཁྱེན་སྐུ་མཁྱེན་ངའི་སྣ་ཁུག་ནང་སོ་མ་བརྒྱབ་ད། ངའི་སྣ་ཁུག་ནང་སོ་མ་བརྒྱབ་ད་ལབ་རེད། གྲོག་མ་ཆུང་ཆུང་དེ་ག་རེ་ལབ་རེད་ལབ་ན། ཁྱེད་རང་སྣ་ཁུག་ནང་ལོགས་ལ་སོ་བརྒྱབ་མཁན་དེ་གྲོག་མ་ཆུང་ཆུང་ང་ཡིན། ཨ་ནི་ཁྱེད་རང་གིས་ཁ་སང་ང་ལ་དོན་དག་མེད་ནས་འདུག་ཆུ་བཤོས་སོང་། དེ་སོང་ཙང་ངས་ད་རིང་ཁྱེད་རང་ལ་ཡང་སོ་བརྒྱབ་རྒྱུ་ཡོད་འདུག་ཟེར་བཤད། དེ་ལབ་དུས་ཙ་ནས་གླང་ཆེན་གྱིས་ག་རེ་ལབ་རེད་ལབ་ན། སྐུ་མཁྱེན་སྐུ་མཁྱེན་དགོངས་དག་ངའི་སྣ་ཁུག་ནས་མར་ཐོན་རོགས་གྱིས། ངའི་སྣ་ཁུག་ནང་སོ་མ་བརྒྱབ་རོགས་གྱིས། ཨ་ནི་སང་ཉིན་ནས་ངས་ཁྱེད་རང་ལ་ཨ་ནི་ཐུབ་ཚོད་རྒྱུན་ནས་བཏང་གི་མེད། ཨ་ནི་ངས་ཁྱེད་རང་ལ་ཆུ་ཡང་བཤོ་གི་མེད་འདུག་ལབ་རེད། ཨ་ནི་གྲོག་མ་ཆུང་ཆུང་གིས་ག་རེ་ལབ་རེད་ལབ་ན། ད་སང་ཉིན་ནས་ཁྱེད་རང་ལས་གཟུགས་སྟོབས་ཆུང་བའི་སེམས་ཅན་ག་འདྲ་ཅིག་ཡིན་ན་དེ་ལ་བརྙས་བཅོས་བཤད་པ་ཡིན་ན་ཨ་ནི་དེ་ཚོ་ཡང་དཀའ་ངལ་ག་འདྲ་ཅིག་ཡོད་མེད་ཁྱེད་རང་གིས་ཧ་གོ་སོང་བས་འདུག་ལབ་རེད། འདི་ལབ་དུས་གླང་ཆེན་གྱིས་ཨོ་ད་ངས་ཧ་གོ་སོང་ངས་ཧ་གོ་སོང་དེ་འདྲས་ལབ་ནས་ཨ་ནི་ཁོ་རང་གིས་ འོང་ད་ལར། དེ་འདྲ་ལ་ནི་གླང་ཆེན་དང་གྲོག་མ་ཆུང་ཆུང་གཉིས་ཕན་ཚུན་འཆམ་པོ་བྱས་བསྡད་རེད། ཨ་ནི་རྒན་ལགས་ཀྱིས་ད་རིང་སྒྲུང་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།